རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་ལྔ་པ་ལས་ཉིན་གསུམ་པའི་སྐབས་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་ནས་རྗེས་འབྱོར་བ་རྣམས་ཀྱི་སྡོད་ཁང་གསར་རྒྱག་གི་ལས་གཞིའི་སྐོར་གྲོས་ཚོགས་ནང་གསལ་བཤད་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ད་བོད་ནས་གཞིས་མི། བོད་ནས་ཕེབས་བཞག་པའི་གི་སྡོད་ཁང་མེད་མཁན་གྱི་དེ་བྱས། ད་ལྟ་འདི་ལོ་གསུམ་གྱི་འཆར་གཞི་བཀོད། ད་འདི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། ངས་དུས་གཅིག་ལ་ཡ་འདི་ལན་འདེབས་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ད་གང་ལྟར་བཀའ་ཤག་འདི་ཡར་སླེབས་པ་དང་དཀའ་ངལ་ཆེན་པོ་གཉིས་མཐོང་བ་རེད། དཀའ་ངལ་གཅིག་འདི་གཞིས་ཆགས་འཐོར་འགྲེམས་སུ་འགྲོ་ཡ་གི་ཉེན་ཁ་དེ་མཐོང་བ་རེད། ད་གཞོན་སྐྱེས་མང་པོ་ཞེ་པོ་གཞིས་ཆགས་ནས་ཐོན་འགྲོ་གི་ཡོད་རེད། སོ་སོའི་གི་ཤེས་ཡོན་གྱི་རྒྱབ་ལྗོངས་གཞི་བཟུང་བྱས་ནས་གཞིས་ཆགས་སོ་སོའི་ནང་ལས་ཀ་ཐོབ་ཀྱི་ཡོད་མ་རེད། ག་རེ་ཟེར་ན་ང་ཚོ་གཞིས་ཆགས་མང་ཆེ་བ་ཅིག་གྲོང་གསེབ་ནང་ལྷག་བསྡད་ཡོད་རེད། དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་གདོང་ལེན་བྱེད་དགོས་ཡ་གནས་སྟངས་གཅིག་འདི་མཐོང་བ་རེད། གདོང་ལེན་བྱེད་དགོས་ཡ་གཞན་པ་འདི་ད་སྡོད་ཁང་མེད་མཁན་དེ་གའི་འདི་ལ་སྡོད་ཁང་དགོས་ཡོད་ཟེར་ཡ་དེ། ད་གདོང་ལེན་བྱེད་དགོས་ཡ་གཉིས་འདི་གོ་སྐབས་གཅིག་ལ་བསྒྱུར་བ་ཡིན་ན། ཨ་ནི་ཡག་པོ་ཡོང་ས་རེད་བསམ་བྱས། ག་རེ་ཟེར་ན་གཅིག་གིས་གཅིག་ལ་ཕན་གྱི་འདུག་བ། དཀའ་ངལ་གཉིས་འདི། བྱས་ཙང་སྡོད་ཁང་མེད་མཁན་འདི་གའི་འདི་ད་ཁ་ཐོར་དུ་འགྲོ་བཞིན་པའི་གི་ཨ་ནི་བོད་མིའི་གི་རུབ་སྡོད་གཞིས་ཆགས་འདི་ཚོ་ནང་ལོགས་ལ་མར་ཅིག་སྤོ་ཐུབ་པ་ཡིན་ན། ཨ་ནི་ག་རེ་ཟེར་ད་ཁ་ཟུར་གྱི་མི་མང་གི་བདེ་བ་ལ་ལྟ་ཐུབ་པ་བྱེད་དེ་ང་ཚོ་གི་ལས་འགན་ཆགས་ཀྱི་ཡོད་རེད། ཕུགས་རྒྱང་རིང་པོའི་གི་བོད་པའི་འཐབ་རྩོད་ལ་ཡ་དབུགས་ཅིག་རག་ཡ་གི་ཆེད་དུ། བོད་པའི་འཐབ་རྩོད་མུ་མཐུད་ནས་གནས་ཡ་ལ་ཨ་ནི་གཞིས་ཆགས་འདི་གའི་འདི་གནས་དགོས་ཡ་འདི་གལ་ཆེན་པོ་ཡིན་པས་སོང་ཙང་འདི་གཉིས་གདོང་ལེན་བྱེད་དགོས་ཡ་གཉིས་འདི་གོ་སྐབས་གཅིག་ལ་བསྒྱུར་ནས་འཆར་གཞི་འདི་སྒྲིག་བསྡད་ཀྱི་ཡོད་རེད། བཟོ་བསྡད་ཀྱི་ཡོད་རེད། ད་འདི་ལས་གཞི་འདི་གི་བྱེད་སྟངས་འདི་ག་འདྲས་བྱེད་ཀྱི་རེད་ཟེར་ན། ད་ལྟ་ང་ཚོ་ཚང་མ་ལོ་ང་ཚོ་འདོད་པ་ཡོད་པ་ནང་བཞིན་ཡོང་གི་མི་འདུག་གྲོས་ཚོགས་ལ་དེ་སྔོན་ལ་སྙན་སེང་ཞུ་དགོས་ཡ་ཞུས་ཡོད་རེད། ཡིན་ནའི་ང་ཚོས་དཔེར་ན་ད་ལྟ་སྔོན་རྩིས་ནང་ལོགས་ལ་ཡ་བེད་སྤྱོད་ཚད་ལྡན་ཞིག་ཏག་ཏག་བཏང་ཐུབ་ཡོད་བཏང་ཐུབ་ཡོད་མ་རེད། ས་ཆ་ག་ཚོད་མཁོ་སྒྲུབ་བྱེད་ཐུབ་ཡོད་ཐུབ་ཡོད་མ་རེད། དེའི་ནང་ལ་དངུལ་ག་ཚོད་འགྲོ་སོང་བཏང་ཡོད་བཏང་ཡོད་མ་རེད་ཟེར་ཡ་གི་གནས་སྟངས་དེ་ཚོ་ཏན་ཏན་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ལ་ཡ་དྲི་བ་འདི་ཡོང་གི་རེད། ཐུགས་ཁག་ཡོད་མ་རེད། ང་ཚོ་ཡིན་ནའི་འབད་བརྩོན་གང་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ང་ཚོའི་གི་ཡང་འདོད་པ་ཡོད་པ་ནང་བཞིན་བྱས་ནས་ཨ་ནི་ཚང་མ་ཅིག་ཡོང་ཐུབ་ཡ་དེ་ཁག་པོ་རེད་ཤག་དཔེར་ན་ས་ཆ་མཁོ་སྒྲུབ་བྱེད་ཡ་སྐོར་ལ་ང་ཚོ་ལ་ཡོད་བསྡད་པ་འདི་ད་ད་ལྟ་འདི་འཆར་གཞི་དང་མཉམ་དུ་ཞུས་བཞག་པ་ཡིན་ན་འགྲིག་གི་འདུག་ད་བཀུར་འོས་སྤྱི་འཐུས་རྣམ་པ་ཚོ་བརྒྱུད་ནས་མང་ཚོགས་ལ་ཡ་ཨ་ནི་གོ་རྟོགས་ཡོང་ཡ་ཆེད་དུ་ང་ཚོ་ས་ཆ་ཡོད་བསྡད་པ་འདི་ང་ཚོའི་འཆར་གཞི་སྒྲིག་ཡ་འདི་བདེ་སྐྱིད་གླིང་གི་ས་ཆ་དེ་གཅིག་སྒྲིག་གི་ཡོད་རེད། ད་བདེ་སྐྱིད་གླིང་འདི་ད་ལྟ་བདེ་སྐྱིད་གླིང་གི་གཞིས་ཆགས་ཀྱི་ཕར་ཕྱོགས་དགེ་འཕེལ་གླིང་རྒྱབ་བཞག་པའི་གི་ཉེ་འགྲམ་གྱི་ས་ཆ་ཨེ་ཀར་5-6ཅིག་ཡོད་རེད། དེའི་ནང་ལོགས་ནས་སྔོན་མ་ཨེ་ཀར་6-7ཅིག་འདུག་ད་དེའི་ནང་ལོགས་ནས་ཨེ་ཀར་1འདི་ད་ལྟ་ང་ཚོ་བོད་པའི་གི་ཚོང་པའི་སྡེ་ཁག་Tibetan Chamber of Commerce ལ་བཀའ་ཤག་སྐབས་སྔོན་མའི་ནས་གནང་གྲུབ་ཤག་ཡིན་ནའི་འདི་གནང་ཟེར་བ་ས་ཆ་འདི་ལམ་ཁ་འཁྲིས་ལ་རང་གནང་ཤག་ཚང་མ་ཨེ་ཀར་1མན་འདི་ང་ཚོ་ཀྱོག་བྱས་མ་འདུག་བྱེད་རོགས་བྱེད། མ་འོངས་པ་ང་ཚོ་དེ་བདེ་སྐྱིད་གླིང་གི་གཞིས་ཆགས་འཚོ་གནས་ཐུབ་ཡག་གི་ཆེད་དུ་པེ་ཊོལ་པམ་ཅིག་རྒྱབ་ཡག་རག་པ་ཡིན་ནའི་དེ་ལ་རྒྱབ་ཀྱི་ཡིན། དེ་སྙན་ཞུ་འདི་བཀའ་ཤག་སྐབས་སྔོན་མའི་སྐབས་ནས་འགྲོ་བསྡད་ཤག་དེ་ང་ཚོ་ད་ལྟ་མཇུག་སྐྱོང་བྱས་བསྡད་ཡོད། གལ་སྲིད་དེ་འདྲ་ཅིག་བཙུགས་ཐུབ་པ་ཡིན་ན། ཁོ་པེ་ཊོལ་པམ་ཅིག་བཙུགས་པ་ཡིན་ན། ཏན་ཏན་ཁེ་བཟང་ཡོད་པ་བཟོ་འདྲ་ཅིག་རེད། ཨ་ནི་གཞིས་ཆགས་ཁོ་རང་འཚོ་གནས་ལ་ཕན་གྱི་རེད་བསམ་ནས། དེ་འདྲའི་གི་ལས་གཞི་ཅིག་སྒང་ལ་མ་འོངས་པ་གལ་སྲིད་དོན་སྨིན་འགྲུབ་ཡ་ཡོད་པ་ཡིན་ན། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡང་སྔོན་རྩིས་བཀའ་འཁྲོལ་ཞུ་དགོས་ཡ་དང་དེ་ཚོ་ང་ཚོ་དུས་ནས་དུས་སུ་ཞུས་ནས་ཡོང་གི་རེད། ད་འདིའི་ཉེ་འགྲམ་ཡོད་པའི་གི་ས་ཆ་དེ་ལ་ཨེ་ཀར་4-5དེ་ནང་ལ་ང་ཚོ་མི་ཚང་150ཞིག་ཤོམ་ཐུབ་ན་བསམ་གི་ཡོད་རེད། ད་ད་ལྟ་དགེ་འཕེལ་གླིང་བརྒྱབ་པ་ནང་བཞིན་བྱས་ནས་ཁང་ཁུངས་ཐོག་རྩ་ཁ་ཤས་ཤིག་བརྒྱབ་པ་ཡིན་ན། ག་སོང་ས་ཆ་འདི་རིན་ཐང་ཆེན་པོ་རེད་ཤག་གོང་ཆེན་པོ་རེད་ཤག་ད་ལྟ་ཕར་མི་ལ་བཙོང་དགོས་རེད་ན་གོང་ཆེན་པོ་རེད་ཤག་ད་ཡིན་ནའི་དཀའ་ངལ་འདི་ག་རེ་ཟེར་ན། ཨ་ལས་ལས་གཞི་འགོ་བཙུགས་པ་ལ་ད་ལྟ་བར་དུ་ང་ཚོའི་ས་ཆ་ཡོད་དེ་འོ་མང་ཆེ་ཅིག་རྙོག་དྲ་རྐྱང་རྐྱང་འདུག་ཚོང་ཕར་ཚུར་བཙོང་པའི་གི་སེལ་ཌིཌ་ཡོད་པ་བྱས། སེལ་ཌིཌ་གི་རྗེས་ལ་ཡང་མིའུ་ཊེ་ཤན་མེད་འཇོག་ཇ་མ་བན་དི་མེད་འཇོག་གཅིག་མེད་འཇོག་གཉིས་མེད་འཇོག་དེ་འདྲས་མང་པོ་ཞེ་པོ་ཅིག་འདུག་དེ་ཡིན་དུས་ཙམ་པ་ད་འདི་གའི་ཚང་མ་ལོ་ད་ལྟ་ང་ཚོ་ཕ་གིའི་ཁྲིམས་རྩོད་པ་ཚོ་ཐུག་དགོས་ཐུག་ནང་སྲིད་དྲུང་ཆེ་དང་འབྲེལ་ཡོད་ལས་བྱེད་ཚོ་ཕར་བཏང་། ས་གནས་འགོ་འཛིན་ལས་ཁུངས་དང་ཚང་མ་གི་འབྲེལ་བ་བྱས་ནས། ས་ཆ་འདི་གི་ཨ་ལས་དང་པོ་ཡིག་ཆ་འདི་གའི་དེ་ཆ་ཚང་ཅིག་ཏག་ཏག་མ་བཟོས་ན་མངའ་སྡེ་ལས་ཁུངས་ནས་བཀའ་འཁྲོལ་ཞུ་ཡ་ལས་ཡོང་གི་མ་རེད་བ། དེ་ཡིན་དུས་ཙམ་པ་ལ་འདི་གའི་ད་ལྟ་ཚ་ཚ་འུར་འུར་སྒང་འགྲོ་བསྡད་ཡོད། ད་འདི་བཟོ་མ་ཚར་བར་དུ་ཅིག་གིས་ང་ཚོའི་བསམ་བློ་ནང་ལོགས་ལ་ད་ཕ་གིར་འདི་ག་ཞིག་སྤོ་དགོས་བསམ་གི་ཡོད་རེད་དེ། ཡིན་ནའི་འདི་འཆར་གཞི་འདི་བཀོད་བཞག་པ་ཡིན་ན། ཨ་ནི་མ་འོངས་པ་བོད་ནས་ཡོང་བ་ཡིན་པ་སོ་སོ་ལ་སྡོད་ཁང་གང་ཡང་མེད་པ་དཔལ་འབྱོར་གྱི་གནས་སྟངས་ག་ལ་གང་འཚམ་ཅིག་ཡོད་ན། ཨ་ནི་ཕ་གི་ལ་བདམས་པ་ཡིན་ན། ཨ་ནི་ས་ཆ་དེ་བོད་མི་སྒྲིག་འཛུགས་ཀྱིས་སྤྲད། ཨ་ནི་ཁང་པ་རྒྱབ་ཡར་བྱེད་ཡ་དང་དེ་ཚོ་ཚང་མ་ལ་བོད་མི་སྒྲིག་འཛུགས་ཀྱིས་རོགས་པ་བྱེད། ཡིན་ནའི་ཁང་པ་གི་འགྲོ་སོང་དེ་སོ་སོ་གི་ཆེ་ཆུང་ལ་དཔག་པའི་གི་ག་ཚོད་གནས་ཀྱི་ཡོད་པ་ཡིན་ནའི་དེ་སོ་སོ་གིས་བཏང་ཐུབ་པ་ཡིན་ན། ད་དེ་ནས་རིམ་པ་གཉིས་པ་འདྲ་བོ་དེ་ཨ་ནི་སྦེལ་ཀོབ་ལ། ད་སྦེལ་ཀོབ་ལ་ད་ལྟ་ང་ཚོ་ས་ཆ་ཡར་ཕུལ་མཁན་དེ་ཁ་སང་ཕྱི་རྒྱལ་ཕྱིན་པའི་སྐབས་ལ་མི་ནི་སོ་ཊ་ལ་གོ་ལ་ཐ་ལ་ནས་ཡིན་པའི་ཨ་ཅག་ཅིག་གིས་ཨེ་ཀར་གཉིས་ཅིག་ཕུལ་སོང་། ལུགས་བསམ་ནང་ལོགས་ནས་ཡིན་པ་དེ། ད་འདི་མ་གཏོགས་ཅིག་ད་ལྟ་ངའི་ཤེས་རྟོགས་ཡོད་པ་ལ་སྦེལ་ཀོབ་ནང་ནས་ད་འདི་སྤྱི་པ་ལ་ཕན་ཐོགས་ན་བཞེས་རོགས་གྱིས་བྱས་ནས་ང་ཚོ་ལ་ཕུལ་མཁན་དེ་འདྲ་བྱུང་མ་སོང་། ད་ལྟ་འདི་རེད། ད་སྦེལ་ཀོབ་བདེ་སྐྱིད་སླར་གསོ་ནང་ལོགས་ལ་ཅོ་གུར་གཞིས་ཆགས་ལ་དེའི་སྔོན་ལ་ཨེ་ཀར་12དང་ཕྱེད་ཀ་ཅིག་ད་ཁོང་ཚོ་རིན་པ་རན་འཚམ་ཅིག་གནང་རོགས་གྱིས། ད་ཤུགས་ཡས་ལ་ཡ་དེ་གི་དེ་འདྲ་ཅིག་གསུངས་བསྡད་ཀྱི་འདུག་དེ་ཨེ་ཀར་12དང་ཕྱེད་ཀ་ཞིག་ད་ད་འདོད་འདི་ཉེ་འགྲམ་རང་ལ་ཡ་ཕར་ཚུར་བྱས་པ་ཡིན་ན་ང་ཚོ་ཚང་མ་སྐད་ཆ་ཚང་མ་འགྲིག་པ་ཡིན་ན་ཨེ་ཀར་20ཅིག་ཅོ་གུར་རང་དེ་ལམ་ཁ་འཁྲིས་རང་བྱས་ས་ཆ་ཡག་པོ་ཡོད་རེད། འོ་དེ་ལ་ཡ་ཨ་ནི་ས་ཆ་དེ་འདྲ་ཅིག་རག་བསྡད་ཤག་ད་སྦེལ་ཀོབ་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ན་ཨ་ནི་ང་ཚོའི་གི་ས་ཆ་ཆེ་ཆུང་ག་ཚོད་བགོ་བཤའ་རྒྱག་དགོས་ཀྱི་འདུག་དེ་ང་ཚོ་ལྟ་ཡ་རེད། ཁྱིམ་ཚང་ག་ཚོད་ཞིག་འགྲོ་དགོས་ཀྱི་འདུག་ཁ་སང་ས་ཆ་ག་ཚོད་རག་པ་དེ་མར་བགོ་བཤའ་རྒྱག་ཡ་མ་གཏོགས་ཅིག་གི་མི་རྩ་ནས་བཙན་དབང་བྱས་ནས་འཕྲོག་ཡ་ནི་ཡོད་མ་རེད། དེ་ཡིན་དུས་ཙམ་པ་ས་ཆ་ག་ཚོད་རག་གི་འདུག་དེ་ལ་དཔག་པའི་གི་ཨ་ནི་མར་མི་ཚང་ག་ཚོད་བགོ་བཤའ་རྒྱག་དགོས་ཀྱི་འདུག་དེ་ལྟ་ཡ་རེད། ད་དེ་ལ་ས་ཆ་ཕུད་ཡིན་ནས་སོ་སོའི་ཁང་པ་བརྒྱབ་པ་ཡིན་ན་ཨ་ནི་སོ་སོའི་གི་རང་མོས་བྱས་ནས་བཟོ་ལྟ་ཡིན་ན་རེད། འགྲོ་སོང་ཡིན་ན་རེད། སོ་སོ་གི་རང་མོས་བྱས་ནས་བརྒྱབ། ཡིན་ནས་བོད་མིའི་སྒྲིག་འཛུགས་ངོས་ནས་ང་ཚོ་ཚད་ཅིག་བཀག་གི་རེད། ད་ཁང་པ་གཅིག་ལ་འབུམ་10བཀག་པ་ཡིན་ན་ཨ་ནི་དེའི་ནང་ལོགས་ནས་བརྒྱ་ཆ་25ཅིག་ཁང་པ་བརྒྱབ་པ་ཡིན་ན་དེ་ང་ཚོ་ཕུལ་ཡ་རེད། དེ་ནས་མོན་གྷོ་འདྲ་ཆ་བཞག་གི་ཡིན་ན་ད་གཞིས་ཆགས་ཆེ་ཆགས་ཀྱི་ཡོད་དུས་ཙམ་པ་ལ་མོན་གྷོ་འདྲ་ལ་གལ་སྲིད་ང་ཚོ་ས་ཆ་རག་པ་ཡིན་ན་དེའི་ནང་ལོགས་སྤོས་པ་ཡིན་ན་ཨ་ནི་ས་ཆ་དེ་བོད་མིའི་སྒྲིག་འཛུགས་ཕུལ། ཨ་ནི་ཁང་པ་བརྒྱབ་པ་ཡིན་ན་ཨ་ནི་བརྒྱ་ཆ་50ཅིག་ཕུལ་ཡ་རེད། ད་དེ་འབུམ་5ཞིག་ཆགས་ཀྱི་ཡོད་ན་རེད། འབུམ་4ཆགས་ཀྱི་ཡོད་ན་རེད། ད་ལྟ་ང་ཚོ་དེ་ཁ་སང་རང་བཀའ་ཤག་ལ་གོ་བསྡུར་བྱས་བྱས་དེ་ཞུས་ཡོད། ད་འབུམ་5ཞིག་ང་ཚོ་ཕུལ་ཐུབ་ན་བསམ། དེ་ནས་ཨ་ནི་རིམ་པ་གསུམ་པ་འདྲ་པོ་དེ་ད་ཀོ་ལི་གྷལ་དང་ཧུན་སུར་ནང་ལོགས་ལ་སྤོས་པ་ཡིན་ན་ཨ་ནི་ས་ཆ་ཡི་ཕུལ། ད་ས་ཆ་ཆེ་ཆུང་ག་ཚོད་ཕུལ་དགོས་ཀྱི་འདུག་ང་ཚོ་ཡར་ག་ཚོད་རག་མ་རག་རག་གི་རེད། མི་ཚང་ག་ཚོད་མར་འགྲོ་དགོས་ཀྱི་ཡོད་མེད་དེ་ལ་རག་ལས་ཀྱི་རེད་བ། ས་ཆ་ཡི་ཕུལ། ཨ་ནི་ཁང་པ་རྒྱག་ཡས་ཀྱི་འབུམ་7དང་ཕྱེད་ཀ་ཞིག་ཕུལ་ཐུབ་ན། ཁང་པ་བཟོ་ལྟ་དང་ཚང་མ་སོ་སོ་གི་འབུམ་10་20སོ་སོའི་གནས་སྟངས་ལ་དཔག་པའི་གི་རྒྱབ་བཞག་ན་སོ་སོ་མི་ཚེ་གཅིག་འདི་ནང་ཁང་པ་ནང་བསྡད་དགོས་རེད་བ་ད། འོ་དེ་འདྲས་བྱས། ད་དེ་ནས་བོད་མིའི་སྒྲིག་འཛུགས་ཀྱིས་གང་གནང་བ་ཡིན་ན་ག་ཡང་བྱེད་ཡ་མེད་གསུང་མཁན་དེ་འདྲ་ཡོད་པ་ཡིན་ན། ཨ་ནི་ང་ཚོ་ཨོ་རི་ས་དང་མན་པཊ་ལ། འདི་ཞུ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟ་དེ་ཨོ་རི་ས་སྐོར་ལ་ས་བགོས་སྤྱི་འཐུས་ཀྱིས་གསུངས་སོང་། ཨ་ནི་ཨོ་རི་ས་མི་མང་ཁོ་རང་ཚོ་ནང་ལོགས་ནས་ད་ལྟ་གསུང་གི་འདུག་ཁ་ཤས་ཀྱིས་བརྙན་འཕྲིན་བཟོས་བྱས་ད་ཨོ་རི་ས་གཞིས་ཆགས་སྐྱིད་པོ་ག་ཚོད་ཡོད་མེད་དེ་ཚོ་སྐོར་ལ་ཡ་མི་མང་སླེབས་ཡག་གི་ཆེད་དུ་དེ་འདྲ་བཟོ་གི་ཡིན་གསུང་མཁན་དེ་འདྲ་འདུག་ག་རེ་ཟེར་ན་ད་སྔོན་མ་གནས་སྟངས་དང་འདྲ་གི་ཡོད་མ་རེད། རྒྱ་གར་ཁྱོན་ཡོངས་ནས་ཡར་རྒྱས་ཞེ་པོ་འགྲོ་བསྡད་ཡོད་རེད། ཏེ་ཛུ་མིའུ་འདྲ་བོ་ཆ་བཞག་གི་ཡིན་པ་ཡིན་ནའི་སྔོན་མ་ཁུག་ཀྱོག་ཞེ་པོ་བརྩི་གི་ཡོད་རེད། དེང་སང་ཏེ་ཛུ་གི་གཞིས་ཆགས་ཀྱི་འཁྲིས་ལ་ཀི་ལོ་མི་ཊར་4ལ་གནམ་གྲུ་ཐང་ག་ཡོད་རེད། ཉི་མ་རྟག་པར་རེ་ཞིག་གུ་ཝ་ཊི་ནས་གནམ་གྲུ་གཅིག་གཅིག་འགྲོ་གི་འདུག་ཏེ་ཛུ་ནས་མེའོ་བར་དུ་དེང་སང་ཉི་མ་ཕྱེད་ཀ་དང་ཉི་མ་གང་ཚང་འགོར་ཡ་ཡོད་མ་རེད། པ་གལ་ན་དི་ཚོ་བརྒལ་དགོས་ཡ་ཡོད་མ་རེད། དེ་ཚོ་ཚང་མ་ལོ་ཟམ་པ་བརྒྱབ་བྱས་ཆུ་ཚོད་2དང་ཕྱེད་ཀ་ནང་སླེབས་ཀྱི་ཡོད་རེད། ད་མེ་གྷལ་ལ་ཡ་བྷུ་བ་ནེ་ཤྭར་འདྲ་བོ་ཕྱིན་པ་ཡིན་ནའི་ལྡི་ལི་ནས་གནམ་གྲུ་ཕར་བྷུ་བ་ནེ་ཤྭར་གནམ་གྲུ་འགྲོ་བ་འདྲ་བོ་ཕྱིན་ན་ཁོང་ཚོ་གྲོང་ཁྱེར་ཆེ་ནས་ཆུང་བ་འགྲོ་དུས་ཙམ་པ་ལ་གནམ་གྲུ་གོང་ཆུང་བ་ཡོད་རེད། སྒོར་མོ་2000་3000དེ་ཚོ་ནང་4000ཚོ་ནང་སླེབས་འགྲོ་གི་ཡོད་རེད། དེ་ཚོ་འདྲ་བོ་second tier དང་third tier cities ལབ་ཡ་དེ་ཚོ་ནང་ལོགས་ལ་བྷུ་བ་ནེ་ཤྭར་ལ་ང་ཚོ་སྔོན་མ་འགྲོ་བའི་སྐབས་ལ་གནམ་གྲུ་གོང་ཆུང་བ་འདུག་ད་བྷུ་བ་ནེ་ཤྭར་ནས་གཞིས་ཆགས་ཚུར་ཏོག་ཙམ་སླེབས་ཡ་དགའ་གི་ཡོད་རེད་མ་གཏོགས་ཅིག་གི་གཞན་པ་གི་གནས་སྟངས་མང་པོ་ཅིག་ད་སྔོན་མ་མ་ལེ་རི་ཡ་སྐད་ཆ་བཤད་ཡ་ཡོད་རེད། དེ་གའི་དེ་ནི་ཁ་སང་ང་ཚོ་གཞིས་ཆགས་འགྲོ་བའི་སྐབས་ལ་ད་དུག་སྦྲང་ཚོ་མེད་པ་ཆགས་བཞག་ཆགས་དགོས་ཡ་རྒྱུ་མཚན་དེ་ག་རེ་གསུང་གི་འདུག་ཟེར་ན་ལེ་མོན་གྷ་རཱས་ཟེར་ཡ་རྩྭ་ཅིག་ཡོད་རེད། འདི་གི་དྲི་མ་འདི་གིས་ཨ་ནི་དེང་སང་དུག་སྦྲང་ཉུང་རུ་ཕྱིན་ཡོད་ས་རེད་ཟེར། ཁ་སང་ཁོང་ཚོ་སྟོན་འབྲས་ཀྱི་ཐོག་ཁ་སང་ཚོང་རྒྱག་ཡ་གི་ཞིང་ལས་ཀྱི་ལས་ཀ་བྱེད་ཡ་ལ་ལེ་མོན་གྷ་རཱས་དེ་བཏབ་ཀྱི་ཡོད་རེད། མི་ཚང་ཁ་ཤས་ཅིག་གིས་འདི་གིས་འདི་བྱས་ཤག་ཟེར་གྱི་འདུག་ཨ་ནི་གནམ་གཤིས་ཀྱི་ཐོག་ནས་ད་གཞིས་ཆགས་མང་པོ་ཅིག་གང་ལྟར་གཞིས་ཆགས་རང་ལ་ཡ་མི་བསྡད་མཁན་ད་ལྟ་ཡིན་པ་ཡིན་ནའི་མི་2000མན་ཞིག་ཡོད་རེད། ཨ་ནི་དགོན་པ་ཡོད་རེད། རེད་བ། ཚང་མ་ཡོད་དུས་མཐུན་རྐྱེན་ཆ་ཚང་ཅིག་ཡོད་དུས་ཙམ་པ་ལ་མེ་གྷལ་ལ་ད་ལྟ་ང་ཚོ་འགོ་བཙུགས་ཡས་དེ་ཨོ་རི་ས་ནས་འགོ་བཙུགས་ཀྱི་ཡིན་ཟེར་ནས་ཞུ་དགོས་ཡའི་རྒྱུ་མཚན་དེ་ག་རེ་ཟེར་ན་2013་14ནས་ཨ་ནི་མི་མང་གིས་ཡ་ས་གནས་འགོ་འཛིན་ལས་ཁུངས་བརྒྱུད་ནས་ནང་སྲིད་ལ་ཕུལ་ནས་ནང་སྲིད་ཀྱིས་བདག་པོ་རྒྱག་བསྡད་པའི་ཨེ་ཀར་130ཞིག་འདུག་འདི་ཡས་རི་གི་མཐའ་སྐོར་འདྲ་བོ་ཅིག་བྱས་བྱས་འདུག་བྱས་ནས་སྙིང་རྗེ་བོ་ཞིག་འདུག་ཁ་སང་ལྟ་ག་ཕྱིན་པ་ཡིན། ད་འདི་གའི་ཚང་མ་ལོ་ང་ཚོ་ གནམ་ནས་མར་པར་རྒྱག་བྱས་སེ་ཊ་ལའིཊ་པར་རྒྱག་དགོས་ཡ་བརྒྱབ་ཚར་བ་ཡིན། མ་གིའི་ས་ཆ་ལ་མར་ཕྱིན་བྱས་ཐིག་ཚད་རྒྱག་དགོས་ཡ་ཚོའི་ཆ་ཚང་བརྒྱབ་ཚར་བ་ཡིན། ཨ་ནི་ས་རྒོད་བརྒྱབ་བྱས་ཁང་པ་བརྒྱབ་པ་ཡིན་ན་ག་བ་ག་བ་བརྒྱབ་དགོས་ཀྱི་འདུག་དེ་ཚོའི་བསམ་བློ་བཏང་ཡོད། ད་ཁ་སང་ད་ལྟ་ད་ནོར་བུ་གླིང་ག་མཉམ་དུ་ད་ད་རིང་དྲི་བ་སླེབས་པའི་སོང་ཙང་ཞུས་བཞག་པ་མ་གཏོགས་ཅིག་གིས་ནོར་བུ་གླིང་ག་མཉམ་དུ་ད་ལྟ་དངོས་སུ་སྐད་ཆ་བཀའ་མོལ་ཞུ་ཡས་ཡིན། གལ་སྲིད་ནོར་བུ་གླིང་ག་གི་གཡས་གཡོན་ལ་ཡོད་མཁན་གྱི་བོད་ནས་ཕེབས་བཞག་མཁན་དེ་ཚོ་ཨོ་རི་ས་ལ་མར་སྤོ་བ་ཡིན་ན་ནོར་བུ་གླིང་ག་བཟོ་གྲྭ་ཡང་སྤོ་ཐུབ་ཀྱི་རེད་པས་མ་རེད་པས། དེ་བྱས་པ་ཡིན་ན་བཟོ་གྲྭ་ཡང་ཡོད་པ་བྱས། ལས་བྱེད་ཡང་ཡོད་པ་བྱས། ལས་བྱེད་ཚོ་ཡིན་པ་ཡིན་ན་ང་ཚོ་ཁང་པ་རྒྱག་ནས་ཕུལ་གྱི་རེད། ཨ་ནི་ད་ལྟ་ཡིན་པ་ཡིན་ན་ནོར་བུ་གླིང་ག་གཡས་གཡོན་ལ་གླ་ཆ་ནང་ལོགས་ལ་ཁང་གླ་མང་པོ་ཅིག་སྤྲད་བསྡད་དགོས་རེད་བ། ད་འདི་གས་འདི་སོ་སོ་ཟ་ཡ་ཡོད་པའི་གནས་སྟངས་ཅིག་ད་འདི་གིས་མང་པོ་ཅིག་ལ་ཕན་འགྲོ་ས་རེད། ནོར་བུ་གླིང་ག་རང་ལ་ཡིན་པ་ཡིན་ནའི་གལ་སྲིད་མར་སྤོ་འགྲོ་བ་སྤོ་བ་འདྲ་བྱས་ན་ཨ་ནི་ཅིག་ཕྱི་ཚོང་རྒྱག་དགོས་ཀྱི་ཡིན་ནའི་གནམ་གྲུ་ནས་བཏང་དགོས་ཀྱི་ཡིན་ནའི་གྲུ་གཟིངས་ནས་བཏང་དགོས་ཀྱི་ཡིན་ན་ཨོ་རི་ས་ནས་ཐག་ཉེ་ཡ་ཡོད་རེད། ཅ་ལག་ཉོ་དགོས་ཀྱི་ཡིན་ན་ཨོ་རི་ས་ལ་དབོར་ཡ་སྟབས་བདེ་ཡ་ཡོད་རེད། ཧི་མ་ཅལ་ལ་ཡར་དབོར་བ་ལས། དེ་ནང་བཞིན་བྱས་ནས། གཞིས་ཆགས་མི་མ་གིར་གནས་ཐུབ་ཡ་ལ་ཕན་ཐོགས་བྱས། ཨ་ནི་གཞིས་ཆགས་ཁོ་རང་ལ་ཡིན་པ་ཡིན་ན་མ་འོངས་པ་ཡུལ་སྐོར་སྤྲོ་འཆམ་ཤུགས་ཆེ་རུ་བཏང་པ་འདྲ་བོ་བྱས་ན་ནོར་བུ་གླིང་ག་གི་བཟོས་བཞག་ཡ་གི་ལག་ཤེས་མང་པོ་ཅིག་ཡུལ་སྐོར་སྤྲོ་འཆམ་པ་གི་ལྟ་ཡ་དང་ཉོ་ཡ་ལ་ཕན་གི་རེད་བ། དེ་འདྲས་ཀྱི་ད་སྤྱི་ཚོགས་ཁྱོན་ཡོངས་ལ་ཕན་ཐོགས་ཡ་གི་བསམ་བློ་འདྲ་བོ་དེ་ནི་ང་ཚོ་བཏང་གི་ཡོད་རེད། ཡིན་ནའི་ད་ད་ལྟ་འདི་དོན་དག་འགྲུབ་དང་མ་འགྲུབ་ཟེར་ཡ་དེ། དོ་བདག་སོ་སོ་ལ་བཀའ་མོལ་ཞུ་ཡ་རེད། མི་སོ་སོ་ད་ད་རིང་གི་ལས་གཞི་འདིའི་འོག་ལ། ཨ་ནི་དེ་ནས་ད་ལྟ་འདི་མཉམ་དུ་ཨོ་རི་ས་མཉམ་དུ་ད་མན་པཊ་ལ་ཁ་སང་ང་ཚོ་རེ་སྐུལ་ཞུས་ནི། ད་ལྟ་ནང་སྲིད་ལས་ཁུངས་ཀྱི་འགྱུར་བ་ཕྱིན་མ་གྲངས་ཀ་དེ་ལ་འགྱུར་བ་མ་ཕྱིན་ན། ད་ལྟ་ནང་སྲིད་ལས་ཁུངས་ཀྱིས་མན་པཊ་ནས་ཨེ་ཀར་150ཅིག་གཞིས་སྤོའི་ལས་གཞི་ལ་ཕུལ་གྱི་ཡིན་ཞེས་ནི་གསུང་གི་འདུག་ཟེར་ནི་དེ་འདྲས་བྱས་ད་འདི་ང་ཚོ་ད་ལྟ་ཞིབ་ཕྲ་སྐད་ཆ་དེ་འགྲོ་རྒྱུ་རེད། དེ་འདྲས་བྱས་པ་ཡིན་ན་ཡང་མ་གི་ལ་མི་ཚང་350ཞིག་ཤོམ་ཐུབ་པ་ཡིན་ན། མི་ཚང་700ང་ཚོ་གཞིས་ཆགས་གཉིས་ནང་ཤོམ་ཐུབ་ཀྱི་ཡོད་རེད། མན་པཊ་ཡིན་པ་ཡིན་ནའི་ད་མན་པཊ་གི་འཁྲིས་ལ་གནམ་གྲུ་ཐང་ཀ་ཅིག་སླེབས་ཀྱི་ཡོད་རེད། ད་སྔོན་མ་གནས་སྟངས་དེ་འདྲ་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་འགྲུལ་སྐྱོད་དང་གང་ཅིའི་གི་ཐོག་ནས་སྟབས་བདེ་རུ་འགྲོ་གི་རེད། མན་པཊ་གི་ས་ཆའི་གི་མཐོ་ཚད་དང་གནམ་གཤིས་དང་དེ་ཚོའི་ཐོག་ནས་སྟོན་འབྲས་ག་རེ་ཡིན་ན་སྐྱེ་ངེས་ཅིག་རེད། ལི་ཆི་ཡིན་ནའི་སྐྱེ་གི་ཡོད་རེད། ཀོ་ཀོ་ནཊ་ཡིན་ནའི་སྐྱེ་གི་ཡོད་རེད། ལྷོ་ཕྱོགས་ལ་སྐྱེ་དགོས་ཡ་སྐྱེ་གི་ཡོད་རེད། བྱང་ཕྱོགས་ལ་སྐྱེ་དགོས་ཡ་ཚོ་སྐྱེ་གི་ཡོད་རེད། ས་བཅུད་བཟང་པོ་རེད། ས་ཆ་རྒྱ་ཆེན་པོ་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་རེ་བ་ཆེན་པོ་གཅིག་གི་ཐོག་ནས་ལྟ་བསྡད་ཀྱི་ཡོད། ད་ཡི་ཁ་ཤས་ཀྱིས་དྲི་བ་འདི་བཏང་གི་འདུག་ཁྱེད་རང་ཚོའི་འཆར་གཞི་འདི་གའི་ཚང་མ་བཟོས་འགྲོ་གི་རེད་འགྲོ་གི་མ་རེད་ཟེར། ད་ཁ་སང་དེ་དགོངས་ཚུལ་གསུང་ཡ་ནང་ལོགས་ནས་མང་པོ་ཞིག་འདི་རེད། སྦེ་ལ་ཀུ་པི་ལ་ཡིན་པ་ཡིན་ནའི་ཁ་སང་སྔོན་མ་སྦེ་ལ་ཀུ་པི་གི་ལས་གཞི་འདི་བསྒྲིགས་པའི་སྐབས་ལ་ཨ་ནི་ཐོག་དང་པོ་ཡར་བསྡུ་དུས་ཙམ་པ་ལ། མི་ཚང་137ཞིག་ལབ་ཤག་དང་པོ་གཞིས་ཆགས་མ་གི་ད་ལྟ་སྦེ་ལ་ཀུ་པི་གྲོང་སྡེ་བདུན་པ་གཅིག་གསར་འཛུགས་བྱས་ཡོད་རེད་པ། 137གྱི་ཐོ་བརྒྱབ། ད་འདི་ནས་ནང་སྲིད་ཀྱི་ཇ་ཚགས་འདྲ་པོ་ཞིག་བརྒྱབ་བྱས་ཨ་ནི་མི་ཚང་80ལ་བབས་ཤག་ད་མི་ཚང་80ལ་བབས་བྱས་ཨ་ནི་ཁང་པ་བརྒྱབ་ནས་མར་བཀྲམ་བཞག་པ་འདི་སྐབས་དེ་མི་ཚང་46ཆགས་ཤག་ཁ་ཤས་ཀྱིས་སོ་སོ་སོའི་ཕྱིར་འཐེན་བྱས། ཁ་ཤས་བོད་ལ་ཕར་ལོག་པ། ཁ་ཤས་ཕྱི་རྒྱལ་ཕྱིན་པ། ཁ་ཤས་གར་སོང་ཆ་མེད་རེད། འབྲེལ་བ་བྱེད་ས་ཁོ་རང་མེད་འགྲོ། དེ་འདྲའི་ལྷག་བསྡད་པ་དེ་ཚོ་མི་ཚང་34ཞིག་ཆགས་ཤག་ཨ་ནི་དེ་ནས་ད་དུང་ཡིན་པ་ཡིན་ནའི་ད་འདིའི་རྗེས་ལ་ཡ་ད་ལྟ་སྒུག་ཐོ་ནང་ལ་ཡོད་བསྡད་པ་དེ་ཚོ་60ཞིག་ནང་ལོགས་ལ་60ཞིག་འདུག་དེའི་ནང་ལོགས་ནས་ཡང་བགོ་བཤའ་བརྒྱབ་ཟིན་པ་དེ་34ཞིག་ནི་ད་གནས་སྟངས་འདྲ་བོ་འདུག་སེ་རེད་ཤག་ང་ཚོ་ཡིན་ནའི་དཀའ་ངལ་འཕྲད་ཀྱི་འདུག་ནང་སྲིད་ལས་ཁུངས་ལ་ཡང་མངགས་ཡག་ཞིབ་ཚགས་པོ་མངགས་པ་ཡིན། ད་ད་ལྟའི་གནས་སྐབས་ལ་བོད་ནས་ཕེབས་བཞག་པ་ཨ་ནི་སྡོད་ཁང་མེད་པ་འདི་ཐོ་འཁྱེར་ཤོག་ཟེར་དུས་ཙམ་པ་ལ་ད་ཁ་སང་ཐོ་སྤྲད་པ་རེད། ཐོ་སྤྲད་དུས་ཙམ་པ་རྡ་རམ་ས་ལ་གཅིག་པུ་ལ་ཁྱིམ་ཚང་800ལྷག་ཞིག་འདུག་ཟེར་ལབ་པ་རེད། ཨ་ནི་ནོར་བུ་གླིང་ག་གཡས་གཡོན་ལ་ཁྱིམ་ཚང་150བཤད་ཀྱི་ཡོད་རེད། ད་ད་ལྟ་ཉེ་བའི་ཆར་ལ། ད་ཞིབ་ཚགས་པོ་བྱས་ནས་ང་ཚོ་རིམ་པ་མང་པོ་ཅིག་འགྲོ་དགོས་ཀྱི་རེད། ད་འདི་ལས་གཞི་འདི་རྒྱ་ཆེན་པོ་རེད། གནས་ཚུལ་ཆུང་ཆུང་ཅིག་གི་དོན་དག་ལ་ཡ་ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་སྐད་ཆ་མང་པོ་ཞེ་པོ་ཅིག་ཆགས། ཨ་ནི་འདི་བྱས་ན་འགྲིག་གི་མ་རེད། ནད་ཡམས་འདི་གིས་ང་ཚོ་སྔོན་འགོག་ཁབ་རྒྱག་ཡ་དེ་བསླབ་བཞག་ཡོད་རེད། ད་མ་འོངས་པ་ང་ཚོ་དཀའ་ངལ་ག་རེ་འཕྲད་སྲིད་པ་རེད། འདི་གའི་ཚང་མ་གཞི་ལ་བཞག་ནས་ད་ལྟ་ས་གནས་འགོ་འཛིན་ལས་ཁུངས་ནས་ཐོ་བསྡུ་དགོས་ཡ་གི་རིམ་པ་གཅིག་ཡང་ཡང་བསྐྱར་གཅིག་ས་གནས་འགོ་འཛིན་ལས་ཁུངས་ཀྱིས་ཞུ་དག་བཏང་དགོས་ཡ་གཅིག་ད་རིམ་པ་གསུམ་པ་འདི་ལ་ས་ཆ་མང་ཆེ་བ་འདི་རྡ་རམ་ས་ལ་གཡས་གཡོན་དང་ལྡི་ལི་དང་ལྡེ་ར་ལྡུན་གཡས་གཡོན་དང་ད་བལ་ཡུལ་ཁུལ་རེད་ཤག་དེ་ཡིན་དུས་ཙམ་པ་འདི་གའི་འདི་ལ་ཡང་བསྐྱར་ནང་སྲིད་ལས་ཁུངས་ཀྱི་ལས་བྱེད་རང་མར་ཕྱིན་བྱས་ཁྱིམ་ཚང་རེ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 ་བྱས་ནས་ཞུ་དག་བཏང་དགོས་ཀྱི་ཡོད། ག་ཟེར་ན་ད་རྡ་རམ་ས་ལ་གྲངས་ཀ་དེ་ག་ཅན་མར་ཆག་བསྡད་ཡོད་རེད། ཁ་སང་སྔོན་མ་800ཟེར་ལབ་བྱས་ད་ད་ལྟ་800མི་འདུག་ཟེར་ལབ་དགོས་པ་རེད་ད། དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལོ་ཡང་བསྐྱར་ད་ད་ལྟ་རིམ་པ་དེ་ང་ཚོ་ག་པར་སླེབས་བསྡད་ཡོད་ཟེར་ན་ནང་སྲིད་རང་ནས་ས་གནས་ལ་ལས་བྱེད་མར་འགྲོ་བྱས་ཐོ་གཞུང་མཐའ་མ་ཅིག་གཏན་འབེབས་བྱས། འདི་གཏན་འབེབས་བྱས་ཚར་བའི་རྗེས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཐོ་གཞུང་འདི་ཡོངས་རྫོགས་ང་ཚོ་བཀྲམ་གྱི་ཡིན། མི་རེ་རེ་རེ་མིང་དང་བཅས་པ་སུ་སུ་ལ་རག་གི་ཡོད་མེད་འདི་ཚང་མ་བཀྲམ་གྱི་ཡིན། དེ་ནས་དུས་ཚོད་ངེས་ཅན་ཅིག་བཞག་ནས་དེའི་ནང་ལོགས་ལ་མི་འདི་ལ་ཁང་པ་ཡོད་རེད། འདི་ལ་ཐོབ་ན་འགྲིག་གི་མ་རེད་ཟེར་ཡ་དང་། ཡང་མ་ཐོབ་མཁན་ཅིག་ཐོབ་དགོས་མཁན་ཅིག་ལྷག་བཞག་འདི་ཚུད་མི་འདུག་ཟེར་ཡ། ག་ཚོད་ཚུད་མི་འདུག་ཟེར་ཡ་དེ་འདྲ་ཡོད་པ་ཡིན་ན་འདིའི་གོ་སྐབས་དེ་ཕུད། སྐྱོན་སྟོན་མཁན་བྱུང་བ་ཡིན་ན་ང་ཚོ་ཞིབ་འཇུག་བྱེད་ཀྱི་རེད། སྐྱོན་མ་སྟོན་མཁན་ན་སྐྱོན་སྟོན་མཁན་མ་བྱུང་བ་ཡིན་ན་ཞིབ་འཇུག་བྱེད་དགོས་ཡ་ཡོད་མ་རེད་བ། ད་འདི་གའི་ཚང་མ་བྱེད་ཚར་ནས་མཐའ་མའི་གི་ཐོ་གཏན་འབེབས་བྱས་ཚར་བའི་རྗེས་ལ་འོ་ད་འདི་འགྲིག་འདུག་འགྲིག་མི་འདུག་བྱས་ནས་རྩ་བ་ཉིད་ནས་གསུང་ས་མེད་པ་ཅིག་ང་ཚོ་ལམ་ཁ་ཅིག་བཟོ་དགོས་ཀྱི་འདུག་ཨ་ནི་ལས་གཞི་དངོས་སུ་འགྲོ་ཡ་རེད་མ་གཏོགས་ད་རྙོག་དྲ་བདག་པོ་རྒྱག་ནས་བསྡད་ཡ་ཡོད་མ་རེད་བ། སུ་ལ་ཐོབ་ཀྱི་ཡོད་ན་འདི་གའི་ཚང་མ་གཏན་འཁེལ་བ་བྱས། ཨ་ནི་མི་མང་ཚོ་ཡིན་པ་ཡིན་ནའི་ད་རིང་ང་ཚོ་རིམ་པ་འདི་བརྒྱུད་ནས་ད་ལྟ་ང་ཚོ་ཐོ་འདི་ཆ་ཚང་ཅིག་གཏན་འབེབས་བྱས་ཚར་ནས་ཆ་ཚང་ཅིག་ཚར་བའི་རྗེས་ལ་ཨ་ནི་ཐོབ་མཁན་གྱི་མི་མང་རེ་རེ་ལ་ང་ཚོ་འགེངས་ཤོག་བཏང་གི་རེད། ས་གནས་ཁག་བདུན་ནང་ལོགས་ནས་དང་པོ་ག་པར་བདམས་ཀྱི་ཡིན། གཉིས་པ་ག་པར་བདམས་ཀྱི་ཡིན། གསུམ་པ་ག་པར་བདམས་ཀྱི་ཡིན། བཞི་པ་ག་པར་བདམས་ཀྱི་ཡིན། སོ་སོ་གི་འདོད་པ་གཞིར་བཟུང་དང་སོ་སོའི་གི་དཔལ་འབྱོར་གནས་སྟངས་གཞིར་བཟུང་བྱས་ནས་བདམས་དགོས་ཀྱི་ཡོད་རེད། ད་དང་པོ་དེ་ལ་མ་རག་པ་ཡིན་ན་གཉིས་པ་དེ་ནང་ལ་འགྲོ་རྒྱུ་རེད། གཉིས་པ་དེ་ནང་ལ་མ་རག་ན་གསུམ་པ་ནང་འགྲོ་དགོས་རེད། གསུམ་པ་མ་རག་ན་བཞི་པ་འགྲོ་དགོས་རེད། ཡིན་ན་ཡང་། ད་ལྟ་ང་ཚོས་བསམ་བློ་བཏང་བསྡད་ཡ་དེ། ད་ཁ་སང་དེ་ནང་ལ་ད་ལྟ་བཀུར་འོས་སྤྱི་འཐུས་ཁ་ཤས་ཀྱི་དྲི་བ་དེ་ད་ག་རང་རེད། མ་དངུལ་ནས་བཏང་མ་དགོས་པ་ཅིག་གནང་རོགས་གནང་། ང་ཚོའི་འབད་བརྩོན་དེ་མ་དངུལ་རང་ནས་བཏང་མ་དགོས་ཡ། རེད་བ། ང་ཚོས་ད་ལྟ་ལས་ཀ་བྱེད་ཡ་འདི་ག་ཚང་མ་ལོ། བཀའ་ཤག་སྐབས་15པའི་གི་རྩིས་སྤྲོད་ཀྱི་དུས་ཚོད་བར་དུ་ང་ཚོ་དངུལ་ཡོད་པ་འདི་ཨ་ནི་རྒྱ་གར་སྒོར་མོ་ས་ཡ་1850ཚར་ཞུ་ཡ་རེད། འདི་ང་ཚོ་ད་ལྟ་དངུལ་ཡོད་བསྡད་པ་འདི་གའི་ཚང་མ་ས་ཡ་ལ་ཡ་རྒྱ་གར་གྱི་ཁྲིམས་དང་མཐུན་པ་ག་འདྲས་ཅིག་བཟོ་དགོས་ཀྱི་འདུག་འདི་བསམ་བློ་བཏང་དགོས་ཀྱི་ཡོད། འདི་བེད་སྤྱོད་བཏང་ཡ་བསམ་བློ་བཏང་གི་མེད། འདི་ད་ག་རང་གནས་ཐུབ་པ་དང་། བརྒྱ་ཆ་85སྒོར་མོ་100ཡོང་གི་ཡོད་པ་ཡིན་ན་85བེད་སྤྱོད་བཏང་15མ་གཏོགས་ཉར་ཆོག་གི་མེད་པའི་འདི་གི་ཆ་རྐྱེན་གྱི་འོག་ནས་རྒྱ་གར་གཞུང་གི་ཡུལ་ཁྲིམས་དང་མཐུན་པ་བྱས་ནས་སྔོན་མ་བསགས་བཞག་པ་དེ་ཡང་ད་ལྟ་རྣམ་པ་ཚོ་དེ་དངུལ་ག་རེ་ཡོང་ཡོད་པ་དང་བེད་སྤྱོད་ག་རེ་བཏང་ཡོད་པ་ལྷག་མ་ག་རེ་ཡོད་པ་འདི་གའི་ཚང་མ་ལོ་གཟིགས་པ་ཡིན་ན་2019-20ནས་བྱས་ནས་དངུལ་མང་ང་ལྷག་ཡོད་རེད། ག་རེ་ཟེར་ན་ད་དེ་དུས་ཙམ་པ་ལ་ནད་ཡམས་འགོ་བཙུགས་ཡ་དང་དེ་ཚོ་གནས་སྟངས་20 21 21 22གསུམ་འདི་ལ་ཨ་ནི་ཕལ་ཆེར་100000ལྷག་ཞིག་ག་ས་ས་ཡ་1000ལྷག་ཞིག་ལྷག་ཡ་དེ་ལོ་གསུམ་ནང་ལོགས་ལ་ཡོང་རྒྱུ་རེད། དེ་ཡིན་དུས་ཙམ་པ་འདི་ལ་ལྟ་ནས་ཨ་ནི་བརྒྱ་ཆ་85ག་ཚོད་བེད་སྤྱོད་བཏང་འདུག་15ག་ཚོད་བཏང་དེ་གི་ཚོད་དཔག་ཅིག་ཐིག་གི་རེད། གྲངས་ཀ་ཚོ་ལ་བལྟས་པ་ཡིན་ན། དེ་ཡིན་དུས་ང་ཚོའི་གི་བསམ་བློ་དེ་བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ཡོད་བསྡད་པ་གཏན་འཇགས་མ་དངུལ་ད་ལག་པ་ཁོ་རང་འཆང་ཡ་མ་རེད། གཏན་འཇགས་མ་དངུལ་མུ་མཐུད་ནས་འགྲོ་བསྡད་ཀྱི་རེད། རེད་བ། སྔོན་རྩིས་མ་དངུལ་འདི་མི་བེད་སྤྱོད་བཏང་དགོས་ཡ་ཡོང་སྲིད་ཀྱི་རེད་ཟེར་ཡ་དེ་དེ་རེད། དེ་ཡིན་དུས་ཙམ་པ་འདི་རྒྱུ་མཚན་ག་ཅིག་བཤད་ཀྱི་ཡོད་རེད། འདི་འགྱུར་བ་འདི་བེད་སྤྱོད་མ་བཏང་བ་འདྲ་བོ་ཡིན་པ་ཡིན་ན་དཔེར་ན་ད་རིང་སྔོན་རྩིས་འདི་ནང་ལོགས་ལ་བརྒྱ་ཆ་20མང་རུ་འགྲོ་ཡོད་རེད་ཟླ་ཉིན་ལས། དངུལ་འབོར་གྱི་ཆ་ནས་བཞག་པ་ཡིན་ན་ཀོ་རོར་49མང་རུ་འགྲོ་ཡོད་རེད། དེའི་ནང་ལོགས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྔོན་རྩིས་ནས་བཏང་ཡ་དེ་ཀོ་རོར་15དང་འབུམ་20རེད། འདི་ག་རེ་བྱས་ནས་རེད་ཟེར་ན་ཀོ་རོར་15བཞག་དགོས་ཡ་དེ་ག་རེ་ཟེར་ན་ད་རིང་ཀོ་རོར་15དེ་ང་ཚོ་བེད་སྤྱོད་མ་བཏང་བ་ཡིན་ན་ཀོ་རོར་15དེ་སྒང་ལ་རྒྱ་གར་གཞུང་གི་བརྒྱ་ཆ་30གི་ཁྲལ་རྒྱག་ཡོང་གི་རེད། ཀོ་རོར་3ལྷག་ཞིག་ད་འདི་བྱས་པ་ཡིན་ན་ང་ཚོ་ཡང་གྲོས་ཚོགས་ནས་ཚོགས་གཏམ་ཞེ་པོ་ཅིག་རག་གི་རེད་བ། ཁོ་ཁྱོད་ཚོ་པེ་ཤག་བདག་པོ་རྒྱབ་ཐུབ་མི་འདུག་ཁྲལ་ག་ཚོད་ཕོག་གི་ཡོད་མེད་བལྟ་མི་འདུག་ཟེར་ནས་དེ་བྱེད་ཀྱི་ཡོད་དུས་ཙམ་པ་ཨ་ནི་ཀོ་རོར་15བཏང་ཡ་དེ་ཡང་བཀའ་ཤག་སྐབས་16པ་ཡར་སླེབས་ནས་བསགས་བཞག་པ་ཀོ་རོར་39ཡོད་རེད། དེའི་ནང་ལོགས་ནས་བཏང་གི་ཡོད་མ་གཏོགས་ཅིག་དེའི་སྔོན་ནས་དངུལ་ནི་རྩ་བ་ཉིད་ནས་བཏང་གི་མེད། བྱས་ཙང་མ་དངུལ་ཉུང་རུ་འགྲོ་ཤག་ཟེར་ཡ་དེ་གནས་སྟངས་གང་ཡང་ཆགས་ཀྱི་ཡོད་མ་རེད་ད་ལྟ། རེད་བ། མ་དངུལ་གཏན་འཇགས་སྔོན་རྩིས་མ་དངུལ་ཡིན་ནའི་མང་རུ་འགྲོ་བསྡད་ཡོད་རེད། གྲངས་ཀ་རེ་རེ་རེ་བཞིན་གཟིགས་དང་། རེད་བ། ཨ་ནི་གཏན་འཇགས་མ་དངུལ་ཡིན་པ་ཡིན་ནའི་མང་རུ་འགྲོ་བསྡད་ཡོད་རེད། ཡིན་ནའི་ཟླ་ཉིན་ང་ཚོའི་གི་གཏམ་བཤད་ནང་ལོགས་ལ་བཀུར་འོས་སྤྱི་འཐུས་གཅིག་གིས་གསུངས་སོང་། དེ་ནང་ལ་ཨ་ནི་ག་རེ་ཟེར་རེད། གཏན་འཇགས་མ་དངུལ་མང་རུ་བཏང་ཡག་འབད་བརྩོན་བྱེད་ཀྱི་ཡིན་ཟེར་ཡ་དེ་ད་ལྟ་བར་དུ་ང་ཚོ་ཐུབ་མ་སོང་། ག་རེ་ཟེར་ན། དཔྱ་ཁྲལ་དང་དེ་གཉིས་གཉིས་ཀ་མཉམ་དུ་ཡར་རྒྱས་བཏང་ན་བསམ་ནས། ད་དཔྱ་ཁྲལ་གྱི་ཡར་རྒྱས་བཏང་ཡ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ་ཡ་བཀུར་འོས་སྤྱི་འཐུས་ཁག་ཅིག་གི་དགོངས་ཚུལ་བྱུང་བ་ནང་བཞིན་བྱས་ནས་ད་རིང་པར་ཆས་སྒྲིག་གཞི་བསྐྱར་བཅོས་ཚོ་འཁྱེར་ཡོང་གི་ཡོད། དེ་ཡང་མི་མང་གི་བསམ་ཚུལ་བསྡུས་བྱས་འཁྱེར་ནས་ཡོང་གི་ཡོད་རེད། ད་ད་ལྟ་རོགས་དངུལ་ཡོང་སྟངས་དེ་སྐོར་ལ་ད་ལྟ་ཁུངས་རེ་རེ་རེ་མིང་དེ་ཚོ་ང་ཞུ་མ་དགོས་བྱས། ཡིན་ནའི་རྒྱལ་ཁབ་བཞི་ལ་འབྲེལ་བ་ཞུ་བསྡད་ཀྱི་ཡོད། ད་ལྟ་ལས་འཆར་ད་ག་རང་སྒང་ལ། རྒྱལ་ཁབ་བཞི་ལ་འབྲེལ་བ་ཞུ་བསྡད་ཀྱི་ཡོད། རྒྱལ་ཁབ་གཉིས་ནས་ཁང་པའི་བཀའ་སྤྱི་རག་ཡག་གི་རེ་བ་རྒྱག་གི་ཡོད། རྒྱལ་ཁབ་གཅིག་ནས་ལམ་ཁ་དང་ཆུ་འགྲོ་དང་ཆུ་བཙོག་པོ་འགྲོ་ས་དང་སྤྱི་ཁང་དང་གཞི་རིམ་གྱི་སློབ་གྲྭ་དང་རྩེད་ཐང་དང་ད་དེ་གས་ད་ལྟ་སྐྱིད་ཚལ་དང་ཨ་ནི་མཐའ་འཁོར་གྱི་ར་བ་རྒྱག་ཡ་དང་འདི་གས་ཆ་ཚང་གཅིག་ལུང་པ་གཅིག་ནས་ད་ལྟ་ར་བ་རག་ཡག་གི་རེ་བ་རྒྱག་གི་ཡོད། ལུང་པ་གཅིག་ནས་ཨ་ནི་ཉི་འོད་ཀྱི་གློག་འཐེན་ཡག་ འདུག་ཕྱིན་རེ་བ་བརྒྱབ་བྱས་གལ་སྲིད་ང་ཚོ་དེ་གའི་ཚང་མ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། རྦད་དེ་གྲོང་རྡལ་ད་ག་ཚོད་ད་གྲོང་གསེབ་སྙིང་རྗེ་པོ་ཅིག་གཙང་མ་ཅིག་མཐུན་རྐྱེན་ཆ་ཚང་ཅིག་འདང་བ་ཅིག་དེ་འདྲའི་ཅིག་གི་རྒྱབ་ཡག་གི་འཆར་གཞི་སྒྲིག་གི་ཡོད་རེད། ད་འདིའི་སྐོར་ལ་ད་ལྟ་མང་པོ་ཞུ་བསྡད་པ་ཡིན་ན་གང་ཟག་རེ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 ་ལ་ཁང་པ་གི་རྒྱག་ཡ་དང་སྤྱི་པའི་གི་མཐུན་རྐྱེན་དེ་གའི་ཆ་ཚང་ཅིག་བསྒྲུབས་པ་ཡིན་ན་ཨ་ནི་ཡང་རེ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 ་ལ་ཁྱིམ་ཚང་རེ་རེ་རེ་བརྩིས་པ་ཡིན་ན་ག་ལ་གང་འཚམ་ཅིག་ཆེན་པོ་ཆགས་འགྲོ་གི་འདུག་ཡིན་ནའི་ད་ལྟ་ང་ཚོ་རེ་བ་བརྒྱབ་བསྡད་ཀྱི་ཡོད། ཚང་མ་ཐག་ཆོད་ཡོད་མ་རེད། ཐག་ཆོད་མེད་པའི་སོང་ཙང་ཨ་ནི་ཞིབ་པོ་ཅིག་ཞུ་ཡས་ཀྱི་འདོད་པ་མེད་དེ། ད་ད་རིང་གྲོས་ཚོགས་ནང་དྲི་བ་འདི་སླེབས་བསྡད་ཀྱི་ཡོད་དུས་ཨ་ནི་ང་ཚོའི་ངོས་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་བསྡད་ཡོད། བོད་མིའི་སྒྲིག་འཛུགས་ཀྱི་མ་དངུལ་ནས་ཏོག་ཏོག་ཅིག་བཏང་དགོས་བྱེད་ཀྱི་རེད། གཙོ་བོ་དེ་ས་ཆ་དང་འབྲེལ་བ་ཡོད་པ་མ་གཏོགས་ཁང་པ་རྒྱག་ཡས་དང་ལམ་ཁ་རྒྱག་ཡས་དང་ཆུ་དང་གློག་དང་ཆ་ཚང་ཅིག་ང་ཚོ་གཞན་པ་ནས་རོགས་ཚོགས་ད་ཡོང་གི་ཡོང་གི་བྱས་བྱས་ད་རིང་ཨ་མི་རི་ཀ་འགྲོ་དུས་སྐད་ཆ་བཤད་པ་ཡིན། དེ་ནང་བཞིན་རྒྱལ་ཁབ་གཞན་པ་ལ་སྐད་ཆ་བཤད་བཞག་ཡོད། རྒྱལ་ཁབ་གཅིག་ད་ལྟ་གྲོས་ཚོགས་འདི་ཚར་བ་དང་ཚུར་ཡོང་གི་ཡོད། འདུག་བྱས་བྱས་ད་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་རེད། ལྷ་བླ་མ་ལྷ་ཆོས་སྐྱོང་སྲུང་མའི་གཙོ་བོ་གྲོགས་འཕྲིན་ལས་དང་ང་རང་ཚང་མ་ལོག་གི་ཐུན་མོང་གི་ནུས་པ་ལ་བརྟེན་ནས་ད་ལྟ་རྒྱལ་སྤྱིའི་གི་སྤྱི་ཚོགས་ནང་ལོགས་ལ་རྒྱ་ནག་ལ་ལྟ་སྟངས་དེ་ཡོད་པའི་ཐོག་ནས་ང་ཚོ་གོ་སྐབས་བཟང་པོ་ཅིག་འདུག་ཞེས་འདི་ཞུ་གི་ཡོད་མ་གཏོགས་ང་ཚོ་བཀའ་ཤག་དེ་གི་ཞེ་པོ་ཅིག་འཇོན་ཡོད་ཞེས་ནི་དེ་ཞུ་གི་མེད། ག་རེ་ཟེར་ན་ཁོ་མང་པོ་ཅིག་གནས་སྟངས་མང་པོ་ཅིག་ལ་རག་ལས་ཀྱི་ཡོད་རེད། གནས་སྟངས་འདི་གི་བལྟས་ནས་ཨ་ནི་ང་ཚོ་ཁེ་བཟང་ག་པར་བླངས་ས་འདུག་ད་འདི་ང་ཚོ་ལྟ་གི་ལྟ་གི་བྱས་བྱས་ད་ལྟ་ཚད་དང་ལྡན་པ་བྱས་ནས་འགྲོ་བསྡད་ཡོད། ཨ་ནི་རེ་བ་ཆེན་པོ་ཞེ་དྲག་ཡོད་ཞེས་ནས་ཨ་ནི་དྲང་པོ་དྲང་བཞག་འདིའི་ཐོག་ལ་ཡང་གནས་ཚུལ་མ་ལྷག་ཡག་གི་ཨ་ནི་བརྒྱུད་རིམ་ཆ་ཚང་ཅིག་བྱེད་དགོས་ཡ་འདི་ང་ཚོ་བྱེད་ཀྱི་ཡིན་ཞེས་ནས་ཞུ་ཡ་ཡིན། ད་ད་ལྟ་ས་ཆའི་གི་ཐད་ལ་ད་ག་རང་ཡིན། ད་འདི་ལན་འདི་གི་ཐུབ་པ་གནང་རོགས་གནང་། ཨོ་རི་ས།